ད་ཨི་བྲག་གི་ཁ་དེ་ནས། ད་མནའ་ཟན་ནང་ཅི་གསུངས་འདུག་ཞུ་ན། དེ་ནས་ཕར་ལ་བྲག་ཆུ་ལོ་འདྲ་བ། ད་ཅི་ང་ལ་ཉི་ལྟ་ཚ་ལས་ཕར་ཨ་ཝང་ཕྱོགས་ནས་ལྟ་ན་ཆུ་ལོ་ཙོགས་ཤིག་འདུག་བྲག་ཆུ་ལོ་འདྲ་བ་ལ་ནུབ་ཏུ་ཆོས་ཀྱི་སྒྲ་སྙན་དང་། ད་ཆོས་ཀྱི་སྒྲ་སྙན་དེ་ཨི་ནོ་ཞུ་རོ། ཨི་བོ། ད་ཨི་ནས་འོང་ད་ཨི་ནས་ཟོག་དེ་ཆོས་ཟེར། དཀར་པོ་ཙོགས་ཤིག་མིན་ནོ། འོ་ཨི་ཚུགས་པ་ད་ཆོས་ཀྱི་སྒྲ་སྙན་ཨི་ནོ་ཞུ་རོ་གོ་དེ་དཀར་པོ། ཆོས་ཀྱི་སྒྲ་སྙན་དང་ཚེ་བུམ་གསུངས་འདུག་ད། ཡང་ཅིག་ཚེ་བུམ་འོ་ཅིག་ད་གང་ཅིག་ཏུ་ཡིན་འདི་མ་ནི་ཡིན་ཀྱང་ག་ན། འོ་ཚེ་བུམ་དང་། དེ་ནས་བྱང་དུ་རྗེ་བཙུན་མི་ལ་རས་པ། ད་དེ་ཡང་འོ་ཆུ་ཨི་ཆོ་བ་དེ་ར་ཡ་ལེ། ད་བྱང་དུ་རྗེ་བཙུན་མི་ལ་རས་པ། ཁྱི་ར་བ་མགོན་པོ་རྡོ་རྗེ་རང་བྱོན་ཡོད་ད་ནི། འོ་དེ་ཆོ་བ་ཡིན་གྱི་འདུག་ཨི་ཁ་ཞུ་ས་ཅང་ཡ་ལེ། ད་ཇི་ལྟར་ང་ལ་མ་ནུས་མྱོང་ཡིན་གྱི་ནི། སྣུམ་པོ་ཟ་ནི་ཨི་ཁ་པོ་ཅི་མ་ནི། ཇི་ལྟར། སྤྱིར་བཏང་ཨ་ཁ་དོག་ཞིག་ཟེར་ཀྱང་ཚུགས་པ་ཨ་ནི་ནག་པོ་ཚོ་ཞིག་ད། ཨི་ཁ་ནས་དབུ་ཕྱག་ཞབས་ད་འོ་དེ་འོ་ནི་རྗེ་བཙུན་མི་ལ་རས་པ། དེ་ན་མནའ་ཟན་ནང་ཅི་གསུངས་འདུག་ཞུ་ན། བྱང་དུ་རྗེ་བཙུན་མི་ལ་རས་པ་དང་ཁྱི་ར་བ། ཁྱི་ར་རས་པ། ཁྱི་ར་བ་མགོན་པོ་རྡོ་རྗེ། ཤ་བ་དང་ཁྱི་མོ་དམར་ལྕམ་མའི་རང་བྱོན་ཡོད་གསུངས་འདུག་ཨ་ཡི་ཁ་ནས་གང་ལྟར། རྗེ་བཙུན་མི་ལ་རས་པ། ཁྱི་ར་རས་པ། དེ་ནས་ཤ་བ་དང་ཁྱི། ཁོང་བཞི་ཡོད་པ་སོང་ད་ཨི་ཁ་མེད་པ་ནི། བཞི་ཐམ་པ་ཕུལ་འདུག་འོ་ད་མནའ་ཟན་ཡང་འོ་ད་གསུངས་འདུག་རྒྱུ། ད་འཁོར་ལོ་སྡོམ་པ་རྒྱ་ལ་ཕྱིན་སོང་ན་ཉེ་ཆར་ཡིན་ནི། གྱེན་ལ་ཆགས་པ་ཟེར་ཀྱང་ཡིན་འཛག་སྟེ། དེ་ནས་འཁོར་ལོ་སྡོམ་པ་མི་ཆགས་སོང་ན་ཡིན་ཐུར་ལ་གཟིགས་ཏེ་བབས་ཏེ། ཡང་སྒྲོལ་མ་ཕོག་སྟེ་འོང་ཡིན། གཤིན་རྗེ་ཆོས་རྒྱལ་ལ་ཕོ་བྲང་འོང་ཡིན། ད་གཤིན་རྗེ་ཆོས་རྒྱལ་ལ་ཕོ་བྲང་ཡིན་ཅི་སྟེ་ན་རྡོ་ཆོས་ལུགས་ཚོགས་པ་དེ་ན་བཞུགས་སུ་ཡིན་ཅིག་པ། འོ་དེ་རྒྱ་ལ་ཆགས་སའི་ལམ་དེ་ཡིན་ཅིག་པ་ཡ། ད་འཁོར་ལོ་སྡོམ་པ་ཕོ་བྲང་ཕྱིན་སོང་ན་ནི་དེ་ནས་ག་འདྲ། གསུམ་ཅིག་ད་འགོར་འདུག་ཡ། ད་ང་ཅག་ཚོ་ཡིན་ན། དེ་ནས་ད་ཚེ་ལོ་གང་ལྟར་ག་འདྲ་ཞིག་ཙམ་ཞིག་མི་དགོས་རེད། ཡང་རྒྱ་ལ་འགྲུལ་ཐུབ་པ་ན་ག་འདྲ་གཉིས་ཙམ་རེ་ཡང་སླེབས་པ་ཅིག་ད་ཁ་ཅིག་ད། ད་ཡོད་དེ་གྱིན་ན་ཡིན་ན་ཡ་ཡིན་ཤག་འཁོར་ལོ་སྡོམ་པའི་ཨ་ཟུག་རྒྱ་ལ་ཆ་ཡིན་བསམ་ན་ནི། ཆུ་འཆར་ཝ་ཊར་ཕོལ་ནི་ཨ་ག་འདུག་ཡ་ད་འདི་མོ།